རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་པ་11རེད། སོང་ཙང་ད་ད་ལོའི་དགུན་ཁའི་རིང་གང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་མཛད་གནང་བྱས། ཨ་ནི་ད་ད་ལོ་དགུན་ཁ་མི་ནས་ཉིན་གྲངས་བཅུ་ཕྲག་བཞི་ལྷག་ཙམ་རིང་ལ་ཡ་ལྷོ་ཕྱོགས་ལ་ཡ་བཞུགས་གདན་འཇགས་པ་དང་མཉམ་དུ་ཨ་ནི་མ་ནས་མི་མང་ལ་ཡ་མཇལ་ཁ་གནང་ཡག་གི་མཚོན་པའི་འདུག་སེ་བྱས་དགུན་ཁའི་གི་མཛད་འཆར་ག་མ་ན་འདུག་སེ་བསྐྱངས་གནང་གི་ཡོད་རེད། སོང་ཙང་ད་རྒྱ་ཆེའི་མང་ཚོགས་རྣམ་པ་ཚོས་གི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་རེའི་མཛད་འཆར་ཁག་མཁྱེན་རྟོགས་ཀྱི་སླད་དུ་ཨ་ནི་ང་ཚོ་བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ལགས་མོན་གྷོ་ལ་ཡ་ཆེད་དུ་བཅར་བྱས་ཨ་ནི་མ་ནས་གནས་ཚུལ་ཁག་འདུག་སེ་རྒྱུས་ལོན་ཞུ་གི་ཡོད་རེད། སོང་ཙང་ད་ད་རང་འདུག་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་ཞོགས་ཀས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་བྱས་ཨ་ནི་ད་རང་ཉིན་གུང་ལྡི་ལི་ལ་ཡ་འདུག་སེ་འབྱོར་ཡོད་རེད་ལ། ཨ་ནི་སང་ཉིན་ཕྱི་ཚེས་12ཉིན་ཀ་དངོས་སུ་ཕ་ནས་མོན་གྷོ་ལ་ཡ་ཞབས་སོར་འཁོད་གནང་གི་ཡོད་རེད། སོང་ཙང་ད་ས་གནས་ལ་ཡ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུའི་གི་གྲ་སྒྲིག་ག་རེ་ཡོད་མེད་རེད། ཨ་ནི་ད་ག་ནང་བཞིན་མི་མང་རྣམས་ཚོ་གི་ཅིག་ཡ་དེ་དགའ་ཚོར་འདྲ་བོ་ག་རེ་ཡོད་མེད་སྐོར་ལ་ཡ་ང་ཚོའི་ས་གནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་རྒྱུས་ལོན་ཞུ་གི་ཡོད། སོང་ཙང་བསྟན་འཛིན་དབང་འདུས་ལགས། ད་ལྟའི་ཆ་ལ་ཡ་ད་ལྷོ་ཕྱོགས་ལ་ཡ་ད་ལྟའི་ཆ་ལ་ཡ་གནམ་གཤིས་ག་འདྲས་རེད་ཤག་འདུག་ཨོ་རྒྱ་མཚོ་ལགས། ད་ད་རེས་ཀྱི་དེ་རིང་གི་ད་མོན་གྷོ་ཁུལ་གྱི་གནམ་གཤིས་རོ་ཅིག་ཞུས་པ་ཡིན་ན། ད་སྔ་དགོང་གཉིས་ཏོག་ཙམ་གྲང་མོ་འདུག་མ་གཏོགས་གཞན་མ་གཏོགས་གནམ་གཤིས་དཔེ་ད་ག་ལབ་དགོས་རེད། ཚ་བོ་ཞེ་དྲག་མེད། ཡང་གྲང་མོ་ཞེ་དྲག་མེད། དཔེ་ད་རླུང་པ་ཡིན་ན་ཡང་ད་ཏོག་ཙམ་ག་རེ་ཟེར་དགོས་རེད། བསིལ་པོ་ཡོད་པ་བྱས་གནམ་གཤིས་འོག་ནས་སྐྱིད་པོ་ཞེ་དྲག་འདུག་ལགས་རེད། དེ་ནས་བསྟན་འཛིན་དབང་འདུས་ལགས། ད་ད་རང་ཞོགས་ཀས་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་ཞོགས་ཀས་བཞུགས་སྒར་ནས་ཆིབས་ཐོན་གནང་རྗེས་ཨ་ནི་ལྡི་ལི་ལ་ཡ་འདུག་སེ་དེ་རིང་འདུག་སེ་འབྱོར་རེད་ལ། ཨ་ནི་དོ་དགོང་དགོང་དག་ལྡི་ལི་འདུག་སེ་བཞུགས་གདན་འཇགས། ཨ་ནི་སང་ཉིན་ཚེས་12ཉིན་ཀ་མོན་གྷོ་ལ་དངོས་སུ་ཞབས་སོར་འཁོད་གནང་གི་ཡོད་རེད། སོང་ཙང་ད་སང་ཉིན་གྱི་ད་ག་ཚོད་རེད། ཕེབས་བསུའི་གྲ་སྒྲིག་འདྲ་བོ་ས་གནས་ལ་ཡ་ད་ཅིག་རྣམ་པ་འདྲ་བོ་ག་འདྲ་རེད་ཤག་འདུག་ལགས་རྒྱ་མཚོ་ལགས། ད་ལྟ་རྒྱ་མཚོ་ལགས་གསུངས་པ་ནང་བཞིན་གྱི་ད་ཁ་སང་ཟླ་12ཀྱི་ཚེས་9ཉིན་ལ་ང་འདུག་སེ་བྱས་ནས་ད་ལྟ་མོན་གྷོ་འགྲོ་འདུག་སེ་འབྱོར་ཡོད་རེད། ངས་9ཉིན་ལ་འདུག་སེ་བྱས་ནས་ད་ཉི་མ་གཅིག་རིང་ལ་ཨ་ནི་གནས་ཚུལ་འདུག་སེ་རྒྱུས་ལོན་བྱས་པའི་བརྒྱུད་རིམ་འདིའི་ཁྲོད་ལ་འདུག་སེ་བལྟས་ཡོང་དུས། སྤྱི་ཡོངས་ཀྱི་ད་མི་བསྡད་ས་ཡིན་ན་རེད། ད་དུ་བ་ས་ཆ་དེ་ཚོ་ཕར་ཚུར་ག་རེ་གཙང་མ་བཟོ་ཡ་ཡིན་ན་རེད། རྒྱལ་སྒོ་རྒྱབ་ཡ་ཡིན་ན་རེད། དེ་སྤྱི་ཡོངས་ནས་ད་90%ལྷག་ཙམ་ད་འདུག་སེ་ཚར་ཚར་བཞག་ད་ཡིན་པ་ཡིན་ན་ད་དེ་རིང་ཡང་འདི་བ་དུས་ཁུལ་གྱི་ད་གྲྭ་ཚང་གི་སློབ་གྲྭ་ཁག་གི་སློབ་ཕྲུག་དེ་ཚོ་གི་ཡང་ཁོར་ཡུག་དེ་ཚོ་གཙང་བཟོ་བཟོ་ཡ་དང་། ད་ག་ནང་བཞིན་གྱི་ཡང་ལམ་ཁ་གཡས་གཡོན་ལ་ད་ལྟ་ང་ཚོ་ཆོས་དར་དང་། ད་ག་ནང་བཞིན་གྱི་ཨ་ནི་འཕྲེད་དར། ད་ག་ནང་བཞིན་གྱི་ཨ་ནི་རྒྱལ་སྒོ་གསར་པའི་སྒང་ལ་ཡང་འདི་འདྲས་ཀྱི་བསྟོད་ཚིག་སྦྱར་ཡ་དང་། འདི་འདྲས་ཀྱི་ཨ་ནི་ད་ག་ལབ་དགོས་རེད། གྲ་སྒྲིག་དེ་ཚོ་ཚ་ཚ་འུར་འུར་ནས་དེ་འདྲས་བྱེད་བཞིན་པ་རེད་ཤག་ལ། འདི་གྲ་སྒྲིག་བྱེད་མཁན་དེ་ཡིན་པ་ཡིན་ན་ད་ད་ལོ་དགེ་བཤེས་འདི་འདྲས་ཀྱི་ཁོང་ཚོ་གི་མཚན་ཐོ་ཅིག་བང་རིམ་ཐོག་ནས་ཡང་ཁོ་རང་ཚོ་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ད་གཙང་མ་བཟོ་ཡ་བཏང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་གཞིས་གྲོང་དེ་ཚོ་ཡིན་པ་ཡིན་ན་སོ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 ་གི་རྒྱལ་སྒོ་དེ་ཚོ་ཡར་བསླང་ཡ་དེ་གཞིས་གྲོང་སོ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 ་གི་འགན་འཁྱེར་བྱས་འདུག་སེ་ག་ལ་རྒྱལ་སྒོ་བསླང་ཡ་དང་བྱས། མདོར་བསྡུས་ནས་བཤད་པ་ཡིན་ན་ད་ད་ལྟ་མི་ནས་ག་རེ་ཟེར་དགོས་རེད། དགའ་ལྡན་ནས་བྱས་ད་ལྟ་དེ་སྒོ་མང་གྲྭ་ཚང་གི་བར་དུ་ད་དངོས་གནས་ལམ་ཁ་གཡས་གཡོན་ཚང་མ་ལ་གཙང་སྦྲ་དཔེ་གཙང་མ་བཟོས་བཞག་ལ། ད་ག་ནང་བཞིན་གྱི་གཡས་གཡོན་ལམ་ཁ་གཉིས་ཀ་ལ་ག་ལོ་གཡས་གཡོན་གཉིས་ཀ་ལ་ད་ལྟ་གི་ཆོས་དར་དང་དེ་འདྲའི་བསྒྲེངས་བྱས་དཔེ་མ་སྲིད་པའི་ད་ག་ལོ་ལམ་ཁ་ཡག་པོ་དང་ཨ་ནི་གཙང་མ་ཨ་ནི་དཔེ་ཡག་པོ་ཞེ་དྲག་ཅིག་ཏུ་གྲ་སྒྲིག་གནང་བཞག་ཞུ་ཡ་ཡིན། ལགས་འོང་། དེ་ནས་བསྟན་འཛིན་དབང་འདུས་ལགས། ད་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་2019གི་སྤྱི་ཟླ་12ཟེར་དུས་2019འི་ལོ་མཇུག་ལ་ཡ་འདུག་སེ་མོན་གྷོ་ལ་ཡ་ཞབས་སོར་འཁོད་པ་ནས་བྱས་ད་ལྟའི་ཆ་ལ་ཡ་ད་ལོ་དྲུག་ཙམ་རིང་ག་ཅིག་ལ་ཡ་ད་ག་སོར་ལོ་དྲུག་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་བསྐྱར་དུ་ད་མོན་གྷོ་ལ་ཡ་ཞབས་སོར་འཁོད་གནང་གི་ཡོད་དུས་ཙ་ནས་ས་གནས་མི་མང་གིས་དེའི་ཐོག་ལ་ཡ་ད་དགའ་ཚོར་གྱི་རྣམ་པ་འདྲ་བོ་ག་འདྲ་ཞིག་ཡོད་ན། ཨོ་ལགས་རེད། རྒྱ་མཚོ་ལགས་གོང་དུ་གསུངས་པ་ནང་བཞིན་ད་སྐུ་མདུན་2019གི་ལོ་མཇུག་དེ་ལ་དེ་དགའ་ལྡན་ལ་འདུག་སེ་ཕེབས་གནང་བཞག་དེ་ཕེབས་ཡ་དེ་ཡང་ནི་རྗེ་རིན་པོ་ཆེ་ད་དགོངས་རྫོགས་ལབ་པ་ར་ད་དེ་ལོ་600འཁོར་བའི་གི་600འི་རྗེས་དྲན་སྐབས་སུ་གོང་ས་མཆོག་འདུག་སེ་ཕེབས་སྐྱོད་ཅིག་རེད་ཤག་ད་འདི་ནས་བྱས་ད་ལྟ་བར་དུ་འདུག་སེ་ལོ་ལྔ་དྲུག་བར་དུ་ལ་འདུག་སེ་ཕེབས་མེད་དུས་ད་སྤྱི་བཏང་གི་ཞུས་པ་ཡིན་ན། སྐུ་མདུན་ས་ཕྱོགས་ག་པར་ཕེབས་པ་ཡིན་ན་ས་ཕྱོགས་འདི་གི་མི་མང་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཚོང་པ་ཡིན་པ་ཡིན་ན་རེད། ད་དབུས་པ་ག་འདྲས་ཅིག་ཡིན་པ་ཡིན་ན་སེམས་ལ་དགའ་ཚོར་འདི་འདྲས་ཀྱི་སྐྱེ་ཡ་གི་ད་བཤད་མ་དགོས་པ་ཅིག་རེད། ལགས་རེད། ད་ཡིན་པ་ན་ད་ལྟ་སྐབས་སུ་བབས་པ་ད་དེ་མོན་གྷོ་ཁུལ་དུ་ར་བ་ཅིག་ཆ་མཚོན་པ་ཡིན་ན་ད་ཉི་མ་གཅིག་གཉིས་བར་དུ་གནས་ཚུལ་རྒྱུས་ལོན་བྱེད་པའི་སྐབས་སུ་སྐུ་ཞབས་ཡིན་ན་རེད། མི་མང་ཁྲོད་དུ་ཡིན་པ་ཡིན་ན་རེད། དགའ་ཚོར་དཔེ་ཆེན་པོ་གནང་གི་འདུག་ལ། ལྷག་པར་དུ་དུ་བ་བཞུགས་པའི་ད་ག་ལོ་སོ་རེད། ཕྱི་ལོགས་ལ་ཕེབས་མ་ཐུབ་པའི་དགུང་ལོ་བགྲེས་པོ་དེ་འདྲས་ མང་པོ་ཅིག་ལ་ད་ཁོང་ཚོ་ཕྱི་ལོགས་ནམ་རྒྱུན་ཕེབས་ཐུབ་ཀྱི་མེད་དུས། ད་སྐུ་མདུན་ཚུར་འདིར་ཕེབས་ཡོད་དུས། ད་དེ་ལ་སྐུ་མདུན་མཇལ་ཁ་ཞུ་ཡ་དང་། ད་ག་ནང་བཞིན་གྱི་འདི་འདྲའི་གི་ཨ་ནི་སྐལ་བ་བཟང་པོ་ཅིག་ཐོབ་སོང་ཟེར་ཡང་སེམས་ལ་དགའ་ཚོར་བྱེད་མཁན་དང་། དེ་མ་ཟད་ད་ལྟའི་ཚོང་པ་དང་རྒྱ་གར་ད་ཡོད་ར། ད་དུ་བ་ག་ལབ་དགོས་རེད། ཡར་མར་མི་སྐྱེལ་མཁན་དེ་ཚོ་ཁོ་རང་ཚོ་ཡིན་ན་ད་སྐུ་མདུན་ཕེབས་སོང་ན་ང་རང་ཚོ་ལ་ཚོང་ཡག་ག་འདུག་ག་རེ་ཡིན་ན་ད་ཚང་མ་མི་མང་པོ་འཛོམས། དེ་ཡིན་དུས་ཁོ་རང་ཚོའི་ངོས་ལ་ཡང་དེ་འདྲའི་གི་སེམས་ལ་དགའ་ཚོར་སྐྱེ་ཡ་དང་། དེ་འདྲའི་གི་ད་མང་པོ་ཅིག་འདུག་ཟེར་ད་བཤད་མ་དགོས་པ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ལགས་རེད། བསྟན་འཛིན་དབང་འདུས་ལགས། ཨ་ནི་ད་ད་ག་ནང་བཞིན་ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ནས་ལྷོ་ཕྱོགས་ལ་ཡ་ཞབས་སོར་འཁོད་པའི་རྗེས་ལ་ཡ་ད་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་དེ་བ་ལ་ཡ་སྐུ་བཞུགས་མཛད་གནང་ཡ་འདུག་སེ་བྱས་ཅིག་ཞུ་ཡ་རེད། སོང་ཙང་ད་དེའི་རིང་གང་ལ་ཡ་ད་ད་ལྟའི་ཆ་ལ་ཡ་ད་ཅིག་སྐུ་མདུན་གྱི་མཛད་འཆར་གཏན་འཁེལ་བ་འདྲ་ཅིག་ག་རེ་འདུག་དེའི་ཐད་ལ་ཡ་ཁྱེད་རང་གི་ས་གནས་ལ་ཡ་ཅིག་རྒྱུས་ལོན་འདྲ་བོ་གནང་ཡ་ག་འདྲ་རེ་བྱུང་ཡོད་ན། སང་ཉིན་ད་སྐུ་མདུན་དུ་ཆིབས་བསྒྱུར་བསྐྱངས་ཡོང་དུས། ཐོག་མ་དེ་ཆིབས་བསྒྱུར་ད་བསྐྱངས་པ་དང་། ཨ་ནི་སྒོ་མང་ཆོས་རའི་འོག་ལ་ཨ་ནི་ཕེབས་བསུའི་མཛད་སྒོ་ཅིག་འདུག་ཚོགས་གནང་ཡ་རེད་ཤག་ཨ་ནི་གནངས་ཉིན་ཀ་ཚེས་13་ཉིན་ལ་ད་ག་ལབ་དགོས་རེད། སྐུ་མདུན་དུ་སྐུ་ངལ་གསོ་ཡ་བྱས། 14་ཉིན་ལ་ད་བོད་ཚེས་དེ་25་དུ་འཁེལ་གྱི་ཡོད་དུས་དགའ་ལྡན་ལྔ་མཆོད་དུ་འཁེལ་བསྡད་ཡོད་རེད། དེ་སོང་ཙང་དགའ་ལྡན་ལྔ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡ་དང་། ཡང་དེའི་སྐབས་སུ་༸གོང་ས་མཆོག་ལ་ག་རེ་ཟེར་དགོས་རེད། ད་ལྟ་གཟེངས་རྟགས་ཕུལ་ཡ་དང་དེ་འདྲའི་གི་མཛད་འཆར་མང་པོ་ཅིག་འདུག་དེ་སོང་ཙང་ད་རེས་ཀྱི་མཛད་འཆར་ད་དང་འབྲེལ་བའི་སྐོར་ལ་ད་ལྟ་ང་ཚོ་གི་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ལ་འདུག་སེ་བཅར་འདྲི་ཞུས་ཡོད། འདི་གཅིག་གསན་རོགས་གནང་། ལགས་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་ད་འདི་སྔོན་ནས་ཐུགས་གཏན་འཁེལ་བྱས་འདི་ཡིན་དུས། ད་ཐུགས་གཏན་འཁེལ་བ་ནས་བྱས་བྱས་ནས་ད་ང་ཚོ་འདི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་རེད། གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གླིང་དང་། ད་ནང་བཞིན་དགོན་སྡེ་གཞན། ད་ནང་བཞིན་གཞིས་ཆགས་སྤྱིའི་ཐོག་ནས་རེད། མི་མང་ཐོག་ནས་རེད། ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་ཐུགས་གཏན་འཁེལ་ཡོད་དུས། ཨ་ནི་དེ་ཅིག་ཁོར་ཡུག་གཙང་བཟོ་དང་། ཨ་ནི་ཕེབས་ལམ་རེད། དེ་བ་གྲ་སྒྲིག་གནང་ཡ་དེ་ད་ཟླ་བ་གཅིག་གཉིས་སྔོན་ནས་འདུག་སེ་གནང་བྱས། ད་ད་ལྟ་གྲ་སྒྲིག་དེ་ག་དེ་ཞེ་དྲག་ཡག་པོ་གྲུབ་བྱས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཀྱི་ཡོད་པ་ཡིན་དུས། ད་མི་ཚང་མའི་སེམས་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་པའི་ཚོར་བ་དང་ཅིག་ད་པའི་དགའ་སྣང་ཞེ་པོ་ཅིག་ཆེན་པོ་བྱས་བྱས་ནས་འདུག་སེ་ཡོད་བསྡད་ཅིག་རེད། འདི་ནས་ད་སང་ཉིན་ཆིབས་བསྒྱུར་ད་ནི་གདན་ས་ཆེན་པོ་དགའ་ལྡན་ནས་བྱས་བྱས་ནས་འབྲས་སྤུངས་ད་སྒོ་མང་གྲྭ་ཚང་ནང་ཡར་འདུག་བྱས་བྱས་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཀྱི་ཡོད་པ་ཡིན་དུས། སང་ཉིན་ཡར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་དང་པོ་དེ་ཕེབས་ཐོན་མཛད་སྒོ་སྒོ་མང་གྲྭ་ཚང་ཆོས་རའི་ནང་ཚོགས་ཡ་གནང་ཡ་འདུག་སེ་རེད་ཤག་དེ་ནས་གནངས་ཉིན་ཀ་སྤྱི་ཚེས་13་ལ་ཡ་ད་སྐུ་ངལ་གསོ་གནང་ཡ་བྱས། དེ་ནས་སྤྱི་ཚེས་14་ལ་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ཨ་ནི་དགའ་ལྡན་ལྔ་མཆོད་ཀྱི་ད་དུས་ཆེན་དེ་འཁེལ་བསྡད་ཡོད་དུས། དགོངས་རྫོགས་ཀྱི་མཆོད་འབུལ་ཚོགས་ཡ་དང་། ཨ་ནི་མཆོད་འབུལ་གྱི་ཚོགས་མགོན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་བྱས། ཨ་ནི་འདིའི་ཐོག་ལ་ཡ་རི་བོ་དགེ་ལྡན་པ་སྤྱིའི་ཐོག་ནས་ད་ལྟ་དགེ་ལྡན་སྤྱི་ལས་ཁང་གིས་གོ་སྒྲིག་ཞུས་པའི་གོ་སྒྲིག་དང་། ཨ་ནི་བཞེངས་སྐྲུན་ཞུས་པའི་དགེ་བཤེས་ལྷ་རམས་པའི་གཟེངས་རྟགས་འབུལ་བཞེས་མཛད་ཡ་ཅིག་འདུག་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད་རེད། འདི་ནས་སྤྱི་ཟླ་12་ཀྱི་སྤྱི་ཚེས་24་ལ་ཡ་ཨ་ནི་འབྲས་སྤུངས་ལ་ཡ་ཨ་ནི་འབྲས་སྤུངས་ཚོགས་ཆེན་དང་མགོ་ལོག་གྲྭ་ཚང་གཉིས། ར་སྟོད་གྲྭ་ཚང་བཅས་བྱས་ནས་བརྟན་བཞུགས་འདེགས་འབུལ་ཞུ་ཡ་དང་། ཨ་ནི་འབྲས་སྤུངས་ཁྲི་པའི་མཚན་གནས་འབུལ་བཞེས་དང་། འབྲས་སྤུངས་ཁྲི་པའི་ད་ལྟ་ཨ་ནི་མངའ་གསོལ་ཞུ་ཡ་འདི་འདྲ་ཅིག་ཐུགས་གཏན་འཁེལ་བསྡད་ཤག་དེ་ནས་ད་ལྟ་སྤྱི་ཟླ་དང་པོའི་གི་སྤྱི་ཚེས་21་ལ་ཡ་ཨ་ནི་གདན་ས་ཆེན་མོ་དགའ་ལྡན་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ཨ་ནི་དགའ་ལྡན་ད་ལྟ་གསེར་གདུང་ཁང་དགའ་ལྡན་ཁྲི་པ་རིམ་བྱོན་གྱི་གདུང་རྟེན་ལྷ་ཁང་བཞུགས་ནས། ད་བོད་རང་ནས་ཡོད་པ་དེ་ང་ཚོ་ད་ལྟ་རྒྱ་གར་ལ་ཡ་གསར་བཞེངས་ཞུས་བྱས་བྱས་ནས་འདི་དབུ་འབྱེད་གནང་ཡ་དང་། ཨ་ནི་གཙོ་བོ་དེ་གདན་ས་ཆེན་མོ་དགའ་ལྡན་ཚོགས་ཆེན་དང་། དགའ་ལྡན་བྱང་རྩེ་གྲྭ་ཚང་། དགའ་ལྡན་ཤར་རྩེ་གྲྭ་ཚང་བཅས་བྱས་ནས་ཐུན་མོང་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་ཡ་ཅིག་འདུག་སེ་ཐུགས་གཏན་འཁེལ་བསྡད་ཡོད་རེད། ད་རྩ་བའི་ད་ལྟ་མཛད་རིམ་ད་ལྟ་མང་པོ་འདུག་སེ་ཡོད་ས་རེད་དེ། ད་མཛད་རིམ་མང་ཆེ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་མར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་འདི་ནས་རིམ་པས་ཐུགས་གཏན་འཁེལ་བ་གནང་ཡ་ཅིག་རེད་ཤག་གཙོ་བོ་འགྲོ་བ་དེ་ད་ད་ལྟ་དེ་མོན་གྷོ་གཞིས་ཆགས་འདི་ནང་ད་ལྟའི་ཆ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་དང་ཉི་མ་15་བྱས་བྱས་ནས་ཞག་མ་45་དེ་ལྷག་ཅིག་དེ་བཞུགས་ཞག་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་དུས། གཙོ་བོ་འགྲོ་བ་དེ་ད་སྐུ་ལྷོད་བཞུགས་བྱས་བྱས་ནས་སྐུ་ངལ་གསོ་ཡ་རང་བྱས། ཨ་ནི་དེའི་སྐབས་ལ་ཡ་ད་ཅིག་མཛད་རིམ་གཞན་པ་ཨ་ནི་ད་མང་པོ་ཅིག་ད་ལྟ་རིམ་པས་དེ་ཨ་ནི་གསལ་འདེབས་ཞུས་བཞག་མང་པོ་ཅིག་ཨ་ནི་རིམ་པས་ཐུགས་གཏན་འཁེལ་གནང་ཡ་ཅིག་རེད་ཤག་ད་གཙོ་བོ་དེ་ད་རེས་འདི་མར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་ལ་ཡ་ད་སྐུ་ངལ་གསོ་ཡ་རང་གཙོ་བོ་ཅིག་འོ་འདི་འདྲ་ཅིག་རེད། ལགས། ད་ད་ག་ནང་བཞིན་ད་ང་ཚོའི་གི་ས་གནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མ་ནས་མཛད་འཆར་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་རིམ་པས་འདུག་སེ་བཏང་གནང་གི་ཡོད་རེད། སོང་ཙང་ཨ་ནི་ང་ཚོ་བོད་ཀྱི་རླུང་འཕྲིན་གྱི་བརྒྱུད་ལམ་ཁག་བརྒྱུད་ནས་རིམ་པས་ཨ་ནི་རྒྱ་ཆེའི་མང་ཚོགས་ལ་ཡ་ད་ང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཨ་ནི་ལྷན་རྒྱས་ནས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་བཞུགས་གདན་འཇགས།